གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་ཕྲག་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྙན་སྒྲོན་པ་བསྟན་འཛིན་ཆོས་དབྱངས་ཡིན། ད་རིང་ནི་ཕྱི་ཟླ་9་པའི་ཚེས་13་དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེ་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། ༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་དད་ལྡན་རྣམས་ལ་ཆོས་འབྲེལ་བཀའ་དྲིན་བསྩལ་བའི་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་གྲོས་ཚོགས་ཚོགས་འདུ་བརྒྱད་པ་དེ་དཔལ་ལྡན་ཚོགས་གཙོ་དབུ་བཞུགས་ཐོག་དབུ་འཛུགས་གནང་བའི་སྐོར། བོད་ཀྱི་ན་གཞོན་དགེ་འདུན་པ་རྣམས་གཏན་འཇགས་སློབ་གྲྭར་བཙན་འཛུལ་བྱེད་བཞིན་པ་སོགས་ལ་བོད་མིའི་སྒྲིག་འཛུགས་ནས་བློ་འཚབ་ཡོད་པའི་གསར་འགོད་བསྒྲགས་གཏམ་སྤེལ་བའི་སྐོར་དང་། རྒྱ་གཞུང་གིས་རྨ་ཆུའི་ཆུ་རྒྱུད་དུ་ཆུ་རགས་བརྒྱབ་པ་དེ་ཆུ་རྒྱས་ཏེ་ཉེ་འདབས་ཀྱི་དགོན་ཤུལ་དང་གྲོང་སྡེ་ཆུས་བསྣུབས་པའི་སྐོར། རྒྱ་གཞུང་གིས་མགོན་པོ་སྐྱིད་ལ་ཁྲིམས་བཤེར་བྱས་ཡོད་པའི་སྐོར་དང་། དཔལ་ལྡན་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ནས་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་གི་ཆོས་རྗེ་རྣམ་གཉིས་བཅས་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར། བོད་ཀྱི་བུད་མེད་ལྷན་ཚོགས་བཙན་བྱོལ་ནང་སླར་གསོ་ཞུས་ཏེ་ལོ་ངོ་40་འཁོར་བའི་དུས་ཆེན་སྲུང་བརྩི་ཞུས་པ་བཅས་ཀྱི་སྐོར་ལ་སྙན་སྒྲོན་ཞུ་རྒྱུ་ཡིན་པས་གསར་འགྱུར་མུ་མཐུད་གཟིགས་རོགས། ཟླ་འདིའི་ཚེས་12་ཞོགས་པ་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཤར་ཨེ་ཤི་ཡའི་དད་ལྡན་རྣམས་ཀྱིས་གསོལ་བ་ཇི་ལྟར་བཏབ་པ་བཞིན། མགོན་པོ་གང་གིས་དད་ལྡན་སེར་སྐྱ་མི་མང་རྣམས་ལ་ཆོས་ཀྱི་བསམ་བློ་གཏོང་སྟངས་ཐད་སོ་སོའི་སེམས་ལ་ཞི་བདེ་སླེབས་ཡ་དང་། སེམས་ཀྱི་ཞི་བདེ་བརྒྱུད་ནས་ལུས་ཁམས་ལ་བདེ་པོ་ཡོང་ཡ། དེ་འདྲའི་ཐོག་ལ་དོ་སྣང་བྱེད་མཁན་མང་དུ་འགྲོ་བཞིན་པ། དེ་བཞིན་རྒྱ་ནག་ནང་དུ་ནང་ཆོས་ལ་དད་མོས་བྱེད་མཁན་གྱི་རྒྱ་རིགས་མང་དུ་འགྲོ་གི་ཡོད་པ། འཛམ་གླིང་གི་ཆོས་ལུགས་ཁག་ཚང་མ་ཡག་པོ་ཡིན་ཡང་། དེ་ཡི་ནང་ནས་ནཱ་ལེནྡྲ་ཆོས་བརྒྱུད་ཀྱི་འགྲོ་སྟངས་དེ་སེམས་ཁམས་རིག་པ་ཉམས་ཞིབ་བྱས་ཏེ། སེམས་འཁྲུག་མཁན་ང་རྒྱལ་དང་ཕྲག་དོག་འགྲན་སེམས་དང་ཞེ་སྡང་སོགས་གཉེན་པོ་དང་རྒྱུ་མཚན་བསྟན་པའི་ཐོག་ནས་ཤུགས་ཆུང་དུ་གཏོང་བ་དང་། སེམས་ཁམས་རིག་པ་དང་བསྟུན་ནས་སེམས་ཀྱི་ཞི་བདེ་ཡོང་བ་བྱེད་པ་དེ་དམིགས་བསལ་ཞིག་ཡིན་པ། གཞན་ཡང་སངས་རྒྱས་བཅོམ་ལྡན་འདས་ལ་ཤེས་ནས་དད་པ་ཐོབ་པ་བྱེད་དགོས་པ་དང་། ཁ་ཙམ་ཚིག་ཙམ་གྱིས་སྐྱབས་སུ་མཆི་ཟེར་བ་ཙམ་མིན་པར་སློབ་སྦྱོང་བྱ་རྒྱུ་གལ་ཆེན་པོ་ཡིན་པ། མགོན་པོ་གང་ཉིད་ཀྱིས་ཀྱང་ཉིན་ལྟར་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བའི་སྐོར་ཉིན་ལྟར་ཐུགས་བསམ་བཞེས་ཀྱི་ཡོད་པ་དང་། དེ་སེམས་ཀྱི་ཞི་བདེ་བཟོ་ཡ་ལ་ཁྱད་པར་ཆེན་པོ་ཡོད་པའི་སྐོར་སོགས་གསུངས་སོང་། ཟླ་འདིའི་ཚེས་11་ཉིན་གྱི་ཞོགས་པ་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་བརྒྱད་པ་དེ་དཔལ་ལྡན་ཚོགས་གཙོ་དབུ་བཞུགས་ཐོག་དབུ་འཛུགས་གནང་སོང་ལ། སྐབས་དེར་དཔལ་ལྡན་ཚོགས་གཙོ་ནས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་གནང་སྐབས། གྲོས་ཚོགས་ཚོགས་འདུ་བརྒྱད་པ་དེ་ཕྱི་ཟླ་9་པའི་གྲོས་ཚོགས་ཆགས་ཀྱི་ཡོད་པ་དང་། ལོ་གཅིག་ལ་གྲོས་ཚོགས་ཐེངས་གཉིས་ལས་ཕྱི་ཟླ་3་པའི་གྲོས་ཚོགས་དེ་སྔོན་རྩིས་གྲོས་ཚོགས་དང་། ཕྱི་ཟླ་9་པའི་གྲོས་ཚོགས་དེ་ལས་བསྡོམས་ཀྱི་གྲོས་ཚོགས་ཆགས་ཀྱི་ཡོད་པ། ཐེངས་འདིའི་གྲོས་ཚོགས་ནང་སྤྱི་འཐུས་ཚོས་ལས་ཉིན་མང་བ་དེ་ཕྱི་ལོ་2023་ནས་2024་ཡི་འཛིན་སྐྱོང་གི་ལས་བསྡོམས་ཐོག་ལ་གཏོང་དགོས་པ་ཆགས་ཀྱི་ཡོད་པ། དེ་བཞིན་བར་སྐབས་༸གོང་ས་མཆོག་ཞབས་པུས་སྨན་བཅོས་ཆེད་དུ་ཨ་རིར་ཆིབས་བསྒྱུར་གནང་བ་དང་། སྨན་བཅོས་ལེགས་གྲུབ་བྱུང་ནས་ཨ་རི་ལ་ཟླ་བ་གཉིས་ཙམ་རིང་སྐུ་ངལ་གསོས་རྗེས། ཨ་རི་ནིའུ་ཡོག་ནས་སུད་སི་དེ་ནས་བཞུགས་སྒར་རྡ་སར་བདེ་བླག་ངང་ཆིབས་བསྒྱུར་གནང་ཐུབ་པ་བྱུང་བ། ཉེ་ཆར་མོན་ཡུལ་གྱི་ལྷ་སྡེ་མི་སྡེ་ཡོངས་ཀྱིས་༸གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་དང་། ཨ་རུ་ན་ཅལ་མངའ་སྡེ་སྤྱི་ཁྱབ་བློན་ཆེན་ཆེད་བཅར་གྱིས་༸གོང་ས་མཆོག་གི་གོ་སྟོན་སྲུང་བརྩི་མཛད་སྒོ་འཚོགས་པ་སོགས་སྐལ་བ་བཟང་པོ་བྱུང་ཡོད་པ་དང་། རྒྱུན་དུ་༸གོང་ས་མཆོག་གིས་དགུང་ལོ་བརྒྱ་དང་བཅུ་ཕྲག་ཁ་ཤས་བཞུགས་རྒྱུའི་ཞལ་བཞེས་གནང་ཡོད་པ་ལྟར། མུ་མཐུད་གསོལ་འདེབས་ཞུ་རྒྱུ་དང་། བོད་མི་སྤྱི་མཐུན་གྱི་བསོད་ནམས་གོང་འཕེལ་གཏོང་ཐུབ་དགོས་རྒྱུ་གལ་ཆེན་པོ་ཡིན་པ། ༸གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིས་མཚོན་པའི་ཁོང་གི་དགོངས་གཞི་ཐོག་ལ་འགན་འཁུར་བཞེས་ཐུབ་དགོས་རྒྱུ་གལ་ཆེན་པོ་ཡིན་པ་སོགས་གསུངས་སོང་ལ། བར་སྐབས་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཚབ་ཚོགས་ཆུང་ཞིག་རྡ་སར་ཕེབས་ཡོད་པ་དང་། ཨ་རིའི་གྲོས་ཚོགས་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་བ། ཁེ་ན་ཌའི་གྲོས་ཚོགས་ནང་བོད་དོན་ཐོག་གྲོས་ཆོད་བཞག་པ། རྒྱ་གར་གྲོས་ཚོགས་འཐུས་མིས་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་ཐུབ་ཡོད་པ། ཉིན་ཤས་སྔོན་ཨོ་སི་ཀྲོ་ལི་ཡའི་གྲོས་ཚོགས་སུ་བོད་དོན་ཐོག་བགྲོ་གླེང་ཤུགས་ཆེན་བྱུང་བ་སོགས་དང་འབྲེལ། ཕྱག་ལས་དང་མཐུན་སྦྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུས་གནང་བ་དང་། གཞན་ཡང་བཅའ་ཁྲིམས་ཀྱི་འགན་དབང་བསྐུར་ཡ་གཙོ་བོ་དེ་བོད་དོན་བདེན་མཐའ་གསལ་ཐབས་ཆགས་ཡོད་པས། གྲོས་ཚོགས་སུ་གླེང་སློང་དང་བགྲོ་གླེང་ག་རེ་དགོས་པ་དང་། ལས་འཆར་ག་རེ་བྲིས་དགོས་པ་སོགས་ཀྱི་ཐོག་ལ་དགོངས་པ་བཞེས་ཐུབ་དགོས་པ་གལ་ཆེན་ཡིན་པ་སོགས་ཀྱི་སྐོར་གསུང་བཤད་གནང་སོང་། ཐེངས་འདིའི་གྲོས་ཚོགས་ཀྱི་ལས་ཉིན་བརྒྱད་ཀྱི་རིང་འཛིན་སྐྱོང་བཀའ་ཤག་གི་ལྷན་ཁང་ཁག་བདུན་གྱི་ལས་བསྡོམས་སྙན་སྒྲོན་དང་། བཀུར་འོས་སྤྱི་འཐུས་རྣམ་པས་ཕུལ་བའི་དགོངས་ཚུལ་དང་དོགས་འདྲི་ཁག་ལ་འཛིན་སྐྱོང་གིས་ལན་འདེབས་གསལ་བཤད་གནང་རྒྱུ། དེ་བཞིན་བོད་ནང་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གྲོས་འཆར་གཏན་འབེབས་གནང་རྒྱུ། ཁྲིམས་བཟོའི་ལས་དོན་དང་འཛིན་སྐྱོང་བཀའ་ཤག་གིས་འཁྱེར་ཡོང་བའི་ཁྲིམས་སྒྲིག་བསྐྱར་བཅོས་ཁག་ཅིག་སོགས་ཀྱི་ཐོག་ལ་བགྲོ་གླེང་དང་གོ་བསྡུར་བྱེད་རྒྱུ་ཡིན་པ་དང་། ལས་རིམ་འགྲོ་སྟངས་ཀྱི་ཐོག་ནས་ནམ་རྒྱུན་མི་འདྲ་བར་འགྱུར་བ་ཕྲན་བུའི་ཐོག་ནས་ལས་བསྡོམས་ཁག་སྔོན་ལ་བཏང་སོང་བས། ལས་ཉིན་དང་པོ་དང་གཉིས་པ་ཆོས་རིག་དང་ནང་སྲིད་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དང་། དེ་ཡི་ཐོག་སྤྱི་ཡོངས་ཀྱི་བགྲོ་གླེང་གྲུབ་འདུག། ཟླ་འདིའི་ཚེས་10་ཉིན་བོད་མིའི་སྒྲིག་འཛུགས་ནས་རྒྱ་གཞུང་གིས་གྲྭ་བཙུན་ཚོར་དམིགས་པའི་ཤེས་ཡོན་སྲིད་བྱུས་ཟེར་བ་ལག་བསྟར་བྱེད་སྟངས་དང་། བོད་ཀྱི་ན་གཞོན་དགེ་འདུན་པ་རྣམས་གཏན་འཇགས་སློབ་གྲྭར་བཙན་འཛུལ་བྱེད་བཞིན་པ་སོགས་ལ་བློ་འཚབ་ཡོད་པའི་གསར་འགོད་བསྒྲགས་གཏམ་ཞིག་སྤེལ་འདུག། བསྒྲགས་གཏམ་དེ་ཡི་ནང་དུ་རྒྱ་ནག་གཞུང་གིས་བོད་ས་ཡོངས་སུ་བཙན་དབང་གིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་མུ་མཐུད་རྒྱ་སྐྱེད་ལ་བརྟེན་ནས་བོད་ཀྱི་ཆོས་དང་རིག་གཞུང་། དེ་བཞིན་སྐད་ཡིག་བཅས་རྩ་བརླག་ཏུ་གཏོང་བཞིན་པ་དང་། ལྷག་པར་དུ་བོད་ཨ་མདོ་རྔ་བའི་ཀིརྟི་དགོན་དང་དགོན་པ་གཞན་གཉིས་བཅས་ཀྱི་ན་གཞོན་དགེ་འདུན་པ་གྲངས་1700ལྷག་བཙན་དབང་གིས་དགོན་པ་ནས་ཕྱིར་འབུད་ཀྱིས་ཕ་མ་དང་རང་ཉིད་ཀྱི་འདོད་མོས་མེད་བཞིན་དུ་གཞུང་གིས་བཙུགས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭར་བཅུག་པ། སྲིད་བྱུས་དེས་ལོ་ན་18མན་གྱི་དགེ་འདུན་པ་རྣམས་དང་། ཁྱད་པར་དུ་འཛིན་རིམ་དང་པོ་ནས་བརྒྱད་པ་བར་གྱི་དགེ་འདུན་པ་རྣམས་ལ་དམིགས་འཛུགས་བྱས་ཏེ། གྲྭ་གཞོན་དེ་དག་ལ་བཙན་དབང་གིས་རྒྱ་གཞུང་ལ་བསྟོད་བསྔགས་བྱས་བཅུག་པ་སོགས་ཆབ་སྲིད་ཀྱི་སློབ་གསོ་སྤྲོད་ཀྱི་ཡོད་པ་མ་ཟད། རྒྱ་སྐད་ཐོག་སློབ་ཁྲིད། དགོན་པའི་རིག་གཞུང་ལས་ཁ་ཐག་རིང་དུ་གཏོང་རྒྱུའི་འབད་བརྩོན། བོད་མི་ཚོས་རང་གི་ས་ཆའི་སྟེང་དུ་ཁང་པ་གསར་རྒྱག་བྱ་རྒྱུ་དང་། འབྲོག་པ་ཚོས་རང་གི་ཕྱུགས་ཟོག་གི་གྲངས་འབོར་སྤར་རྒྱུ་བཅས་ལའང་བཀག་སྡོམ། བོད་མི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་སོགས་ལ། བོད་མིའི་སྒྲིག་འཛུགས་ནས་རྒྱལ་སྤྱིའི་སྲིད་གཞུང་ཁག་དང་མཉམ་འབྲེལ་རྒྱལ་ཚོགས། འགྲོ་བ་མིའི་ཐོབ་ཐང་ཚོགས་པ། རིག་གཞུང་སྣ་ཚོགས་དང་ཆོས་དད་རང་དབང་སྲུང་སྐྱོབ་བྱེད་མཁན་ཚོགས་སྒེར། དེ་བཞིན་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་རང་དབང་སྲུང་སྐྱོབ་བྱེད་མཁན་རྣམས་ལ་བོད་ནང་གི་ཛ་དྲག་གནས་སྟངས་འཕྲལ་དུ་ཐེ་གཏོགས་གནང་རོགས་ཞེས་འབོད་སྐུལ་ཞུས་པ་དང་། རྒྱ་གཞུང་ལ་བོད་མི་མང་གི་ཐོབ་ཐང་དང་ཆོས་དད་རང་དབང་སྲུང་སྐྱོབ་བྱ་རྒྱུའི་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་འོས་འགན་ལག་བསྟར་བྱེད་དགོས་པ་དང་། བོད་ཀྱི་ས་གནས་ཁག་ཏུ་ལག་བསྟར་བྱེད་བཞིན་པའི་རིག་གཞུང་གཅིག་སྡུད་ཅན་གྱི་བྱ་སྤྱོད་མཐའ་དག་མཚམས་འཇོག་དགོས་པའི་འབོད་སྐུལ་ཞུས་འདུག། ཉེ་ཆར་རྒྱ་གཞུང་གིས་བོད་རྔ་བའི་ཁུལ་དུ་འདི་ལོའི་ཕྱི་ཟླ་7པ་ནས་བཟུང་། རྒྱ་ནག་གཞུང་གིས་བོད་ནང་གི་རྔ་བ་དང་ཁྱུང་མཆུ། མཛོད་དགེ་རྫོང་དེ་བཞིན་དམུ་དགེ་སོགས་ནས་དགོན་པ་ཁག་ཏུ་ཡོད་པའི་གྲྭ་བཙུན་ལོ་ཆུང་ཚོར་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་འོས་འགན་སློབ་གསོ་མྱོང་དགོས་པའི་སྐོར་བརྗོད་ནས། གྲྭ་ཆུང་སྟོང་ཕྲག་མང་པོ་བཙན་ཐབས་ཀྱིས་རྒྱ་ནག་གཞུང་གཉེར་སློབ་གྲྭ་བཏང་སྟེ། སློབ་གྲྭ་ནས་རྒྱ་ནག་གི་ཆབ་སྲིད་སློབ་གསོ་སྤེལ་བ་དང་། དགོན་པའི་རིག་གཞུང་དང་ཁ་ཐག་རིང་དུ་གཏོང་བ། གཅར་རྡུང་དང་མནར་གཅོད་བྱས་པ། ཟ་མ་དང་སྡོད་གནས་ཡག་པོ་མི་སྤྲོད་པ་སོགས་བཙོན་ཁང་ལྟ་བུ་བྱས་ཏེ། རྔ་བ་ཕྱོགས་ཀྱི་ས་གནས་མང་དག་ཅིག་ཏུ་སློབ་གྲྭར་བཅུག་པའི་གྲྭ་ཆུང་མང་པོ་སློབ་གྲྭ་ནས་སྡོད་མ་ཐུབ་པར་ཁང་བརྩེགས་དང་གྱང་ཁ་སོགས་ནས་མཆོངས་ཏེ་བྲོས་བྱོལ་དང་། ཐ་ན་རང་གི་ཚེ་སྲོག་ལ་རྒོལ་ཐབས་ཀྱི་གནས་སུ་ལྷུང་གི་ཡོད་པ་སོགས་ཀྱི་གནས་ཚུལ་འདུག། ཕྱི་ཟླ་9པའི་ཚེས་11ཉིན་ཨེ་ཤི་ཡ་རླུང་འཕྲིན་ཁང་གིས་གནས་ཚུལ་སྤེལ་གསལ་ལྟར་ན། ཕྱི་ཟླ་8པའི་ཚེས་10ཉིན་གྱི་རྗེས་སུ་རྒྱ་ནག་གཞུང་གིས་རྨ་ཆུའི་སྟོད་རྒྱུད་ཀྱི་དཀར་མོ་གཡང་འཁྱིལ་ཆུ་རགས་ཀྱིས་ཆུ་ཡི་འབབ་ཤུགས་སྟངས་འཛིན་བྱེད་པའི་ཆུ་སྒོ་བརྒྱབ་པར་བརྟེན། ཆུ་རགས་བརྒྱབ་ཡོད་པ་དེ་ཆུ་རྒྱས་ཏེ་ཉེ་འདབས་ཨ་ཚོགས་དགོན་པའི་ཤུལ་དང་མཆོད་རྟེན་དེ་བ། གཡང་འཁྱིལ་གྲོང་སྡེ་ཕྱེད་ཀ་སོགས་ཆུའི་ནང་བསྣུབས་ཡོད་པ་དེ་ཆེད་མཁས་པའི་སྲུང་སྐར་བརྒྱུད་པ་བླངས་ནས་གནས་ཚུལ་ཤེས་རྟོགས་བྱུང་བ་བརྗོད་འདུག། རྒྱ་ནག་གཞུང་གིས་ཉེ་སྔོན་མཚོ་སྔོན་མཚོ་ལྷོ་ཁུལ་བྲག་དཀར་རྫོང་གི་དཀར་མོ་གཡང་འཁྱིལ་ཆུ་མཛོད་བཟོ་སྐྲུན་ཆེད་ཨ་ཚོགས་དགོན་པ་གནས་སྤོར་བྱེད་དུ་བཅུག་ཡོད་པ་དང་། ཕྱི་ཟླ་7པའི་ནང་དེ་སྔ་དགོན་པ་ཡོད་སའི་ས་གནས་ནས་རྩ་གཏོར་གྱི་ཤུལ་དུ་གྱང་རོ་ཙམ་ཡང་མཇལ་རྒྱུ་མེད་པ་བཟོས་ཡོད་པ་མ་ཟད། དགོན་པ་གནས་སྤོ་བྱ་ཡུལ་དུ་འཛུགས་སྐྲུན་སོགས་གང་ཡང་བྱས་མེད་པར་དགེ་འདུན་པ་ཚོ་ལྕགས་ཤོག་ཁང་པའི་ནང་སྡོད་དགོས་བྱུང་ཡོད་པ་ཡིན་འདུག། དེ་བཞིན་གོང་གསལ་གྱི་བརྒྱུད་ལམ་གྱི་གནས་ཚུལ་ལྟར་ན། ཕྱི་ཟླ་6པའི་ཚེས་21ཉིན་ད་ལྟའི་རྒྱ་གཞུང་གི་བཙོན་འོག་ཏུ་ཡོད་པའི་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་གིས་རྒྱ་གཞུང་གིས་འབོད་འགུག་གི་ཡི་གེ་བཏང་སྟེ། ཕྱི་ཟླ་6པའི་ཚེས་27ཉིན་ལྷ་ས་གྲོང་ཁྱེར་ཁྲིན་ཀོན་ཆུས་མི་དམངས་ཁྲིམས་ཁང་དུ་ཁྲིམས་བཤེར་བྱས་ཡོད་འདུག་པ་དང་། དེའི་རྗེས་སུ་ཐག་གཅོད་ག་རེ་བྱུང་ཡོད་མེད་སོགས་ཀྱི་གནས་ཚུལ་ཤེས་རྟོགས་ཐུབ་ཀྱི་མེད་པ་རེད། ཉེ་ཆར་རྒྱ་གཞུང་གིས་རྡོ་རྗེ་བཀྲ་ཤིས་ཀྱི་གཅེན་མོ་མགོན་པོ་གི་བཟའ་མི་གཉིས་ལྷ་སར་ཡོད་པའི་རྒྱ་ནག་མི་དམངས་ཁྲིམས་ཁང་ཟེར་བའི་མདུན་དུ་ཞི་རྒོལ་བྱེད་སྐབས་འཇུ་བཟུང་བཀག་ཉར་བྱས་ཡོད་པ་བཞིན། མགོན་པོ་སྐྱིད་ཀྱི་བཟའ་ཟླ་ཆོས་སྐྱོང་གློད་གྲོལ་བཏང་ཡོད་འདུག་ཀྱང་། ཁོང་མོའི་སྐོར་གནས་ཚུལ་ཤེས་རྟོགས་ཐུབ་ཀྱི་མེད་པ་རེད་འདུག། མགོན་པོ་སྐྱིད་ལགས་ཀྱི་ཞུ་འབོད་ལས་འགུལ་མཐའ་མ་དེ་ཕྱི་ལོ་2024ཕྱི་ཟླ་5པའི་ཚེས་28ཉིན་བྱས་ཡོད་འདུག་པ་དང་། དེའི་རྗེས་སུ་ཕྱི་ཟླ་6པའི་ཚེས་27ཉིན་ཁྲིམས་བཤེར་བྱས་པའི་རྗེས་ནས་ཁོང་མོས་ཞུ་འབོད་ལས་འགུལ་སྤེལ་བའི་གནས་ཚུལ་ཕྱི་ཕྱོགས་སུ་འབྱོར་ཐུབ་ཀྱི་མེད་པ་རེད། མགོན་པོ་སྐྱིད་ལགས་ཀྱིས་ལྷ་སར་ཡོད་པའི་རྒྱ་ནག་མི་དམངས་ཁྲིམས་ཁང་ཟེར་བའི་མདུན་དུ་ཞི་བའི་ལས་འགུལ་ཐེངས་མང་སྤེལ་ཡོད་པ་དང་། སྐབས་དེ་དག་ལ་རྒྱ་གཞུང་གི་ཉེན་རྟོག་པས་བཀག་ཉར་དང་གཅར་རྡུང་མང་པོ་བཏང་ཡོད་པ་རེད་འདུག། ཕྱི་ཟླ་9པའི་ཚེས་11སྐུ་ཡི་བླ་གཟའ་ཉིན་དཔལ་ལྡན་འབྲས་སྤུངས་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་གིས་དཔལ་མཉམ་མེད་རི་བོ་དགེ་ལྡན་པའི་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་དང་། དགེ་ལྡན་བསྟན་པའི་གསལ་བྱེད་མཚུངས་མེད་ཤར་པ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག། དགེ་ལྡན་བསྟན་པའི་གསལ་བྱེད་མཚུངས་མེད་བྱང་རྩེ་ཆོས་རྗེ་རིན་པོ་ཆེ་རྗེ་བཙུན་ངག་དབང་གསུང་རབ་བསྟན་འཛིན་དགེ་ལེགས་དཔལ་བཟང་པོ་མཆོག་རྣམ་པ་གསུམ་བསྟན་པ་དང་འགྲོ་བའི་སླད་དུ་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་བཞེད་ལྷུན་གྱིས་གྲུབ་ཕྱིར་མདོ་ལུགས་བརྟན་བཞུགས་བསྟར་འབུལ་ཞུས་གནང་འདུག་པ་དང་། དེ་བཞིན་ཕྱི་ཟླ་9པའི་ཚེས་8ནས་དུས་ཡུན་ཉིན་གསུམ་གྱི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ཤར་བྱང་གི་ཆོས་རྗེ་རྣམ་པ་བཅས་བསྟན་འགྲོའི་མགོན་དུ་སྐུ་ཚེ་བརྟན་ཅིང་རླབས་ཆེན་ཐུགས་བཞེད་ལྷུན་གྱིས་གྲུབ་པའི་སླད་དུ་གྲྭ་ཚང་རིན་པོ་ཆེའི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་དང་དབུ་ཆོས་རྣམ་པ་བཀའ་རབ་འབྱམས་དགེ་བའི་བཤེས་རྣམ་པས་ཚེ་སྒྲུབ་ཚོགས་ཡོད་འདུག། ཟླ་འདིའི་ཕྱི་ཚེས་10་ཉིན་གྱི་དགོང་མོ་རྡ་ས་བོད་ཀྱི་ཟློས་གར་ཚོགས་ཁང་དུ། བོད་ཀྱི་བུད་མེད་ལྷན་ཚོགས་བཙན་བྱོལ་དུ་སླར་གསོ་ཞུས་ཏེ་ལོ་ངོ་40་འཁོར་བའི་དུས་ཆེན་སྲུང་བརྩི་གནང་ཡོད་པ་དང་། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་དང་། དམིགས་བསལ་སྐུ་མགྲོན་བཀའ་ཟུར་རིན་ཆེན་མཁའ་འགྲོ། བོད་མི་མང་སྤྱི་འཐུས་ཁག་ཅིག་གཞུང་ཁོངས་དང་གཞུང་ཁོངས་མིན་པའི་ཚོགས་སྡེ་ཁག་གི་མི་སྣ་དང་སེར་སྐྱ་མི་མང་བཅས་མཉམ་ཞུགས་གནང་འདུག་བུད་མེད་ལྷན་ཚོགས་ཀྱི་བསྒྲགས་གཏམ་ནང་དུ། བོད་ཀྱི་བུད་མེད་ལྷན་ཚོགས་ནི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཆེ་ཤོས་དང་རྙིང་ཤོས་ཤིག་དང་། གླིང་ཕྲན་བཞིའི་ནང་ཁྱོན་བསྡོམས་ཡན་ལག་58་དང་། ཚོགས་མི་གྲངས་2000་བརྒལ་ཡོད་པ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལངས་ཕྱོགས་ནི་དབུ་མའི་ལམ་ལ་ཤར་བསྐྱོད་ཞུ་མཁན་ཞིག་ཡིན་པ་དང་། བོད་ཀྱི་བུད་མེད་ཀྱི་ཚོགས་པ་གཅིག་པུ་དེ་ཆགས་ཀྱི་ཡོད་པ་སོགས་གསལ་འདུག་གཟིགས་མོ་བ་ལྷན་རྒྱས། དུས་འདིའི་གལ་ཆེ་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་གར་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱིའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ངོ་དེབ་དང་ཡུ་ཊུབ། དེ་བཞིན་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་བོད་ཀྱི་བང་ཆེན་ཡང་ན་Tibet Express་དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། དེ་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོའི་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། བཀའ་དྲིན་ཆེ།